སློབ་གྲྭ། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འོ་ཟུར་གྲྭ། སློབ་གྲྭ། སློབ་གྲྭ་ལབ་ན་ང་ཚོ་སློབ་སྦྱོང་སྦྱང་ས་ཡི་ས་ཆ་དེ་ནས་སློབ་གྲྭ་ལབ་ཀྱི་རེད་བ། སློབ་སྦྱོང་སྦྱང་ས་ཡི་ཁང་པ་དེ་ནས་སློབ་གྲྭ་ཟེར། དེ་ནི་ང་ཚ་ན་རོ་ཚོ་འ་གི་གུ་འི། ང་ཚོ་ཡི། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འོ་ཟུར་གྲྭ། ང་ཚོ་ཡི་སློབ་གྲྭ། འ་ད་གི་གུ་འདི། ན་གི་གུ་ནི། འདི་ནི། ང་ཚ་ན་རོ་ཚོ་འ་གི་གུ་འི། ང་ཚོ་ཡི། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འོ་ཟུར་གྲྭ། ར་འགྲེང་བུ་རེ་ད་རེད། སློབ་གྲྭ་རེད། འདི་ནི་ང་ཚོ་ཡི་སློབ་གྲྭ་རེད། ང་ཚ་ན་རོ་ཚོ་འ་གི་གུ་འི། ང་ཚོ་ཡི། ས་ལ་བཏགས་སླ་ན་རོ་སློ་བ་སློབ། ག་ར་བཏགས་གྲ་འོ་ཟུར་གྲྭ། སློབ་གྲྭ། ཧ། ཅ་ང་ཅང་། ཧ་ཅང་། མ་ཛ་འགྲེང་བུ་ཛེ་ས་མཛེས། མཛེས། ང་ཚོ་ཡི་སློབ་གྲྭ་ཧ་ཅང་མཛེས། རེད་བ། འདི་པར་ལ་ཡོད་རྒྱུ་ཁང་པ་འདི་ང་ཚོ་གི་སློབ་སྦྱོང་བྱེད་སའི་ཁང་པ་འདི་རེད། རེད་བ། འདི་ང་ཚོའི་ཁང་པ་འདི་རེད། སློབ་སྦྱོང་སྦྱང་སའི་འཛིན་གྲྭ་སློབ་གྲྭ་འདི་རེད། དེ་ནི་ང་ཚོ་ཡི་སློབ་གྲྭ་འདི་ཧ་ཅང་མཛེས། དཔེ་ཡག་པོ། དཔེ་སྙིང་རྗེ་བོ་ཡོད་རེད། ཧ་ཅང་དཔེ་མཛེས་པོ་ཡོད་རེད། ཧ་ཅང་ལབ་ན་very། ཡང་ན་དཔེ་མི་སྲིད་མཛེས་པོ་ཡོད་རེད། གཉིས་པ། འཛིན་ཁང་། ང་ཚོ་འཛིན་གྲྭ་ཚོགས་ས་གི་ཁང་པ་བརྗོད་ར། འདི་ལ་འཛིན་ཁང་ཟེར། དཔེར་ན་འཛིན་ཁང་འཛིན་གྲྭ་དང་པོ་གཉིས་པ་གསུམ་པ་ལ་དེ་འདྲ་ཡོད་ར། འཛིན་གྲྭ་ཚོགས་ས་གི་ཁང་པ་དེ་ལ་འཛིན་ཁང་ཟེར། དེ་ནས་འོག་ལ། ང་ཚ་ན་རོ་ཚོ་འ་གི་གུ་འི། ང་ཚོ་ཡི། འ་ཛ་གི་གུ་ཛི་ན་འཛིན། ཁ་ང་ཁང་། འཛིན་ཁང་། ང་ཚོ་ཡི་འཛིན་ཁང་། འ་ད་གི་གུ་འདི། ན་གི་གུ་ནི། འདི་ནི། ང་ཚ་ན་རོ་ཚོ་འ་གི་གུ་འི། ང་ཚོ་ཡི། འ་ཛ་གི་གུ་ཛི་ན་འཛིན། ཁ་ང་ཁང་། འཛིན་ཁང་། ར་འགྲེང་བུ་རེ་ད་རེད། འདི་ནི་ང་ཚོ་ཡི་འཛིན་ཁང་རེད། ང་ཚ་ན་རོ་ཚོ་འ་གི་གུ་འི། འ་ཛ་གི་གུ་ཛི་ན་འཛིན། ཁ་ང་ཁང་། ང་ཚོ་ཡི་འཛིན་ཁང་། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། ཆེན་པོ། ད་ང་དང་། གའོ་ཙ་ང་གཙང་། མ། ཡ་ན་རོ་ཡོ་ད་ཡོད། གཙང་མ་ཡོད། ང་ཚོ་ཡི་འཛིན་ཁང་ཆེན་པོ་དང་གཙང་མ་ཡོད། རེད་བ། ད་འདི་ནང་ལ་རྐུབ་བཀྱག་དང་ནག་པང་འདི་འདྲའི་ས་ཆ་འདི། འདི་ང་ཚོ་གི་འཛིན་ཁང་རེད། རེད་བ། དེ་ནི་ང་ཚོ་གི་འཛིན་ཁང་འདི་དཔེ་ཆེན་པོ་རེད་བ། ཁང་པ་འདི་ཆེན་པོ་དང་གཙང་མ་ཡོད་རེད་ཟེར་བ། clean། གཙང་མ་ཡོད་རེད། བཙོག་པ་ཅི་ཡང་མེད་རེད། གཙང་མ་གཙང་རྐྱང་ཡོད་རེད། གསུམ་པ་འདི་དགེ་རྒན། དའོ་ག་འགྲེང་བུ་དགེ། ར་ག་བཏགས་རྒ་ན་རྒན། དགེ་རྒན། དགེ་རྒན་ལབ་ན་ཁྱེད་རང་ལ་སློབ་སྦྱོང་བསླབ་མཁན་བརྗོད་ར། འདི་མིང་འདི་ལ་དགེ་རྒན་ཟེར། དེ་ནས་འོག་མ་ལ། ང་ཚ་ན་རོ་ཚོ་འ་གི་གུ་འི། ང་ཚོ་ཡི། ད་ག་འགྲེང་བུ་དགེ། ར་ག་བཏགས་རྒ་ན་རྒན། ང་ཚོ་ཡི་དགེ་རྒན། ཁ་ན་རོ་ཁོ་ང་ཁོང་། ན་གི་གུ་ནི། ཁོང་ནི། ང་ཚ་ན་རོ་ཚོ་འ་གི་གུ་འི། ང་ཚོ་ཡི། ད་ག་འགྲེང་བུ་དགེ། ར་ག་བཏགས་རྒ་ན་རྒན། དགེ་རྒན། ར་འགྲེང་བུ་རེ་ད་རེད། རེད། ཁོང་ནི་ང་ཚོ་ཡི་དགེ་རྒན་རེད། ང་ཚ་ན་རོ་ཚོ་འ་གི་གུ་འི། ང་ཚོ་ཡི། ར་ག་བཏགས་རྒ་ན་རྒན། ལགས། ག་ས་ལགས། རྒན་ལགས། ན་གི་གུ་ནི། ག་ཤ་གི་གུ་ཤི་ས་གཤིས་ཀ། གཤིས་ཀ། འ་ཇ་མ་འཇམ། པ་ན་རོ་པོ། ཡ་ན་རོ་ཡོ་ད་ཡོད། འཇམ་པོ་ཡོད། ང་ཚོ་ཡི་དགེ་རྒན་ནི་གཤིས་ཀ་འཇམ་པོ་ཡོད། རེད་བ། ད་ཁྱེད་རང་ཚོ་ལ་སློབ་སྦྱོང་བསླབ་མཁན་བརྗོད་རེད་བ། དཔེར་ན་པཱ་ལགས་ཨ་མ་དེ་ནི་དགེ་རྒན། ཁོ་ཚོ་འདི་ཁོ་ཚོ་དགེ་རྒན་རེད། ཁོ་ང་ཚོ་ཡི་དགེ་རྒན་ཅིག་རེད་ཟེར་བ། ཨ་ནི་ང་ཚོའི་དགེ་རྒན་འདི་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། གཤིས་ཀ་འཇམ་པོ། མི་དཔེ་ཡག་པོ་ཡོད་རེད་ཟེར། སྤྱོད་པ་ཡག་པོ། མི་ཡག་པོ་ཡོད་རེད་ཟེར།